ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཚུགས་ནས་ལོ་45་འཁོར་བའི་གྲུབ་འབྲས་ལ་ཕྱོགས་བསྡོམས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་བཅས་ལ་བགྲོ་གླེང་བྱ་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་། དེ་ནས་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། ད་དང་པོ་དེ་ལ་བསྟན་འཛིན་འཇིགས་མེད་ལགས། ད་བདུན་ཕྲག་ཟླ་བ་འདིའི་ཚེས་7་གྱི་ཉིན་མོ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཚུགས་ནས་ལོ་45་འཁོར་བ་རེད། ད་འདས་པའི་ལོ་45འི་རིང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་འཐབ་རྩོད་ལ་ལས་འགན་མཉམ་འཁུར་བྱས་ནས་ཅིག་གྲུབ་འབྲས་ར་དེ་ཚོ་ཅིག་ཕྱོགས་བསྡོམས་ར་ཅིག་བྱས་ན། ད་ལྟ་བར་དུ་གྲུབ་འབྲས་ཆེ་ཤོས་དེ་ག་རེ་ཐོན་འདུག་བསམ་གྱི་འདུག། ལགས་རྡོ་རྗེ་ལགས། གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མ་བཙུགས་པའི་སྐབས་ལ་ཡ། སྐབས་དེ་དུས་བོད་ནང་གི་གནས་སྟངས་ག་འདྲ་ཅིག་ཡིན་པ་ཅིག་ང་ཚོ་གིས་མཁྱེན་དགོས་ཀྱི་ཡོད་རེད་བསམ་གྱི་འདུག། སྐབས་དེ་དུས་བོད་ནང་ལ་ཡ་ཧང་སང་ཡ་གི་ཛ་དྲག་གི་གནས་སྟངས་ཅིག་ཡིན་པ་དང་། རྒྱ་ནག་གཞུང་གིས་དེ་སྐབས་དེ་ལ་ཡ་བོད་ནང་ལ་ཡ་དམ་དྲག་རེད། མནར་གཅོད་རེད། མི་རིགས་གནས་དང་མ་གནས་ཀྱི་གནས་སྟངས་ཡིན་འདྲ་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ཡ། ང་རང་ཚོ་བཙན་བྱོལ་ནང་ལ་ཡ་བོད་པ་ཚོས་ཀྱི་ང་རང་ཚོ་གི་མི་རིགས་ཀྱི་འཐབ་རྩོད་གསོན་པོ་གནས་ཡ་དང་། ད་ག་ནང་བཞིན་བོད་པའི་གི་ངོ་བོ་བརྟན་པོ་གནས་ཡ། ལྷག་པར་དུ་དེ་སྐབས་དེ་ལ་ཡ་བཙན་བྱོལ་ནང་ལ་ཡ་གཞོན་སྐྱེས་མང་པོ་ཅིག་ཡོད་བསྡད་པ་ཅིག་རེད། གཞོན་སྐྱེས་ཚོ་ལ་ཡ་སོ་སོའི་རྒྱལ་ཁབ་དང་མི་རིགས་ཆེད་དུ་ཞབས་ཕྱི་ཞུ་ཡ་གི་སྡིངས་ཆ་ཅིག་དགོས་པ་དེ་གལ་ཆེན་པོ་ཅིག་རེད་ཤག་བསམ་བྱས། བོད་ཀྱི་གཞོན་ནུ་ལྷན་ཚོགས་འདུག་སེ་བཙུགས་རེད། འདས་པའི་ལོ་45་ནང་ལ་ཡ་གཟིགས་པ་ཅིག་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་ཧང་སང་ཡ་གི་ཚད་མཐོ་པོ་ངོས་ནས་ཞབས་ཕྱི་ཞུ་ཐུབ་པ་དེ་ལ་ཡ། ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་གནས་ཡ་དེ་ཁོ་རང་ང་རང་ཚོ་གྲུབ་འབྲས་ཆེན་པོ་གཅིག་ལ་ཡ་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ནས་གཉིས་པ་དེ་ལ་ཡ་ང་རང་ཚོ་གི་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གཟིགས་པ་ཅིག་ཡིན་ན། ང་རང་ཚོ་གི་དེ་མཚན་ལྡན་གྱི་འགོ་ཁྲིད་མང་པོ་ཅིག་ང་ཚོ་གིས་བཏོན་ཐུབ་པ་ཡོད་རེད། ད་ལྟའི་ཆ་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཡ་གཟིགས་པ་ཅིག་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་འདི་རྒྱུན་དུ་ཉམས་མྱོང་བསགས་བྱས། ད་ལྟའི་ཆ་ལ་ཡ་དབུ་འགན་ཟུར་པ་མང་པོ་ཅིག་ཞབས་ཕྱི་ཞུས་དང་ཞུ་བཞིན་པ་ཅིག་ཡིན་པ་འདི་ལ་ཡ་ང་ཚོ་གྲུབ་འབྲས་གཅིག་ལ་ཡ་ཡང་ངོས་འཛིན་བྱེད་བསྡད་ཀྱི་ཡོད་ཟེར་གྱི་ཞུ་ཡ་ཡིན། དེ་ནས་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་སྤེལ་བྱས། ཨ་རི་འཛམ་བུ་གླིང་གི་རྒྱལ་སྤྱིའི་གི་སྡིངས་ཆ་ལ་ཡ་ང་ཚོ་བོད་དོན་ཐོག་ལ་ཡ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཡོད་རེད། ལྷག་པར་དུ་རྒྱ་གར་ནང་ལ་ཡ་གཟིགས་པ་ཅིག་ན། རྒྱ་གར་གྱི་མི་མང་ཚོ་ལ་ཡ་ང་རང་ཚོ་གི་བོད་དོན་ཐོག་ལ་ཡ་ཁྱབ་བསྒྲགས་བྱེད་ཡ་གལ་ཆེན་པོ་ཅིག་མཐོང་བྱས། ཕྱི་ལོ་1982་ལ་ཡ་Indo-Tibet Friendship Society ལ་ཡ་ཚོགས་པ་འདི་བཙུགས་པ་གི་གནས་སྟངས་ཅིག་བྱུང་ཤག། དེ་ནས་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་གཟིགས་པ་ཅིག་ན་ཡ་དམངས་གཙོ་གལ་ཆེན་པོ་བརྩིས་བྱས། དམངས་གཙོ་འཕེལ་རིམ་དམངས་གཙོ་ཡར་རྒྱས་བཏང་ཡའི་ཆེད་དུ་ལ་ཡ་ཕྱི་ལོ་1994་ལ་ཡ་དམངས་གཙོ་རྒྱལ་ཡོངས་དམངས་གཙོ་ཚོགས་པ་བྱས་བྱས། National Democratic Party of Tibet བྱས་བྱས་འདུག་ཚུད་པའི་གི་ཡང་གནས་སྟངས་ཅིག་བྱུང་ཤག། དེ་ནས་རབ་དང་རིམ་པས་ང་ཚོ་གཞིས་ཆགས་ཁག་ལ་ཡ་ཤེས་ཡོན་གལ་ཆེན་པོ་ཅིག་བརྩིས་བྱས། སློབ་གྲྭ་བཙུགས་ཡ་རེད། ད་ག་ནང་བཞིན་སྨན་ཁང་རེད། རྩེད་ཐང་རེད། དེ་འདྲའི་གི་ད་ཅིག་ལས་ཀ་ཅིག་བྱེད་དང་བྱེད་བཞིན་པ་ཅིག་རེད་ཤག། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་འདས་པའི་ལོ་45་ནང་གི་རིང་ལ་ཡ་དུས་ལ་ཡ་གཟིགས་དུས་ཙམ་པ་ཧང་སང་ཡ་གི་ཚད་མཐོ་པོ་ངོས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་ལས་ཀ་བྱས་པ་ཅིག་ང་ཚོ་འདུག་སེ་མཐོང་བསྡད་ཀྱི་འདུག། ལགས་སོ། དེ་ནས་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མ་བཙུགས་དུས་ཙམ་པ་ལ་ཡ་ལའང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མ་བཙུགས་དུས་ཙམ་པ་ལ་ཡ། ཐོག་མ་བཙུགས་དུས་ར་དེ་ཚོ་ང་ཚོ་རིམ་པས་རིམ་པས་ཡོང་གི་ཡིན། དེ་ནས་ད་བཀའ་ཟུར་བློ་བཟང་སྙན་གྲགས་ལགས་ཁྱེད་རང་མཚོན་པ་ཡིན་ན་ཅིག་ད་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ནས་ཅིག་ཐེམ་པ་རིམ་འཛེགས་བྱས་ནས་དེ་འདྲ་དཔེ་དེ་ཉམས་མྱོང་ཡོད་པའི་མི་ཅིག་རེད། ཁྱེད་རང་གིས་བལྟས་པ་ཡིན་ན་ལོ་45འི་རིང་དེ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་འཐབ་རྩོད་ལ་འགན་འཁུར་ཁུར་རེ་ཅིག་ལེགས་སྐྱེས་ཆེ་ཤོས་ཟེར་ན་རེད། ཅིག་གྲུབ་འབྲས་ཆེ་ཤོས་དེ་ག་རེ་ཐོན་སོང་བསམ་གྱི་འདུག། ད་རེས་ཁྱེད་རང་རྡོ་རྗེ་ལགས། ཚོགས་པ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་པ་ཡིན་ནའི། ཚོགས་པ་དེའི་གི་འདས་པའི་ལོ་རྒྱུས་ཀྱི་ཅིག་ད་གནས་སྟངས་དང་། དེ་ག་ནང་བཞིན་ཅིག་ད་ད་ལྟའི་གི་གནས་སྟངས་ཐོག་ལ་བསྐྱར་ཞིབ་གནང་དགོས་ཞུ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་བསྐྱར་ཞིབ་གནང་དགོས་རེད་ཞུ་དུས་སྒང་ལ་ག་རེ་ཐོག་ལ་བསྐྱར་ཞིབ་གནང་དགོས་ཀྱི་ཡོད་རེད་གསུངས་ཙང་། ཚོགས་པ་དེའི་གི་ལས་དོན་བྱེད་ཕྱོགས་དང་དམིགས་ཡུལ་སྒྲུབ་བྱེད་ཀྱི་ཐོག་ལ་ཡ་ནི་བསྐྱར་ཞིབ་ཞིག་གནང་དགོས་དུས་སྒང་ལ་ཡ། ད་གཞོན་ལྷན་ཚོགས་ཀྱི་དམིགས་ཡུལ་ལྟ་བུ་མཚོན་བཞག་པ་ཡིན་ནའི་དམིགས་ཡུལ་ད་གཏན་ལ་ཕབ་པའི་དམིགས་ཡུལ་བཞི་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དམིགས་ཡུལ་བཞི་པོ་དེ་གཞིར་བཟུང་གི་ཐོག་ནས་གཞོན་ལྷན་ཚོགས་ཀྱི་ད་གང་ལྟར་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཨ་ནི་གྲུབ་འབྲས་ཐོན་པ་ག་པར་བྱུང་འདུག་མ་ཐོན་པ་ག་པར་བྱུང་འདུག་འདི་གཟིགས་དགོས་ཡ་གཅིག་དང་། དེ་ག་ནང་བཞིན་ཡང་ལས་དོན་སྤེལ་བའི་སྐབས་ལ་ཡང་ཅིག་སྤྱི་པའི་གི་རྩ་དོན་ལ་ཡ་ཡང་ཅིག་ཕན་གནོད་འབྲེལ་བའི་གི་ཅིག་ག་སོ་ད་ཡང་གྲུབ་འབྲས་འདྲ་མི་འདྲ་མང་པོ་དེ་འདྲ་ཐོན་ཡོང་གི་ཡོད་རེད། སོང་ཙང་དེ་ཚོ་ག་རེ་ཐོག་ལ་ཐོན་ཡོད་མེད་ཐོག་ལ་ཡ་ད་ཞིབ་འཇུག་གནང་དགོས་གནད་འགག་ཆེན་པོ་རེད་གསུངས་འདུག། ཚོགས་པ་གཅིག་གིས་ཨ་ནི་འདས་པའི་ལོ་རྒྱུས་ཐོག་ལ་ཞིབ་འཇུག་གནང་པའི་ཐོག་ནས་ཨ་ནི་མ་འོངས་པ་བྱེད་ཕྱོགས་ཐོག་ལ་ཡིན་པ་ཡིན་ན་ཁོ་ལམ་ཁ་གསལ་པོ་ཞིག་འགྲོ་ཐུབ་ཡ་ཁྱད་པར་ཆགས་བསྡད་ཀྱི་ཡོད་རེད། ད་དཔེ་མཚོན་ཞུས་པ་ཡིན་ན། གཞོན་ལྷན་ཚོགས་ཀྱི་དམིགས་ཡུལ་བཞི་དེ་ནང་དམིགས་ཡུལ་དང་པོ་དེ་ ད་དམིགས་ཡུལ་དང་པོ་དེ་ད་ཐོག་མ་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་པའི་སྐབས་ལ་ཡ་གསར་འཛུགས་གནང་མཁན་གྱི་ད་ཚོགས་མི་རྣམ་པ་རེད། དེ་ག་ནང་བཞིན་ཚོགས་འདུའི་ཚོགས་ཆེན་དང་པོ་དེ་ནང་ལ་མཉམ་ཞུགས་གནང་མཁན་གྱི་ཚོགས་མི་རྣམ་པ་རེད། དེ་ཚོ་ཚང་མས་ཀྱི་ད་རྩ་བའི་དམ་བཅའ་ཟེར་ན་མི་འདུག་དེ་ག་ནང་བཞིན་ཅིག་ད་རྩ་འཛིན་བྱེད་སའི་གི་དམིགས་ཡུལ་ཟེར་ན་མི་འདུག་འདི་གཙོ་བོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ད་ཡང་དག་པའི་གི་ལམ་སྟོན་འོག་ལ་ཡ་ཤར་བསྐྱོད་གནང་ཡ་གི་ཐག་གཅོད་ཀྱི་དམིགས་ཡུལ་ཟིན་པ་འདི་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་འདས་པའི་ད་ལོ་བཅུ་ཕྲག་ཁ་ཤས་ཤིག་ནང་ལ་ཡ་ལོ་45འི་རིང་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་འདི་ག་ར་ག་ཙམ་ཅིག་འགྲུབ་ཡོད་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད། སྔོན་མ་ཧ་ལམ་ད་88 89ཙམ་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས། ལྷག་པར་དུ། ལགས་སོ། ཅིག་ད་ང་ཚོ་དབུ་མའི་ལམ་དང་དེ་ཚོ་ང་ཚོ་མུ་མཐུད་ནས་ད་ལྟ་མར་རིམ་བཞིན་ཡོང་གི་ཡིན། དེ་ནས་བསྟན་འཛིན་འཇིགས་མེད་ལགས། ད་ལྟ་ཁྱེད་རང་གོང་དེ་ཅིག་ད་ཐོག་མ་འཛུགས་དུས་ཟེར་ནས་ཁྱེད་རང་ཅིག་བཀའ་མོལ་འགོ་བཙུགས་སོང་། ཡིན་ན་ངས་བཀའ་གང་ཡིན། ད་ཐོག་མ་འཛུགས་དུས་ད་ལྟ་བཀའ་ཟུར་བློ་བཟང་སྙན་གྲགས་གསུངས་པ་ནང་བཞིན་གཞོན་ནུ་ལྷན་ཚོགས་འདེམས་དུས་ནང་ཅིག་རྩ་དོན་དོན་ཚན་བཞི་གི་ཐོག་ནས་དེ་འདྲ་གཏན་འབེབས་བྱས་ནས་དེ་འདྲ་འགོ་བཙུགས་ཤག་ད་ད་ལྟ་ལོ་45འི་རྗེས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་དེ་ག་རེ་རེད། ཅིག་སྔོན་མའི་དོན་ཚན་བཞི་དེ་གནས་ཡོད་རེད་པས། ཡང་ན་ད་ལྟ་ད་ཅིག་དེ་ལ་འགྱུར་བ་ཕྱིན་བྱས་ཡང་ཅིག་གནས་སྟངས་གསར་བ་ཅིག་ལ་སླེབས་ཡོད་རེད། ལགས་རྡོ་རྗེ་ལགས། ད་ལྟ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་གསུང་དུས་ཙམ་པ་ལ་ཡ་ད་ཕལ་ཆེར་ང་རང་ཚོ་གི་དམིགས་ཡུལ་རེད་བ། དེ་དང་འབྲེལ་བའི་ཐོག་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟའི་ཆ་ལ་ཡ་ང་རང་ཚོ་དམིགས་ཡུལ་ལ་ཡ་འགྱུར་བ་འགྲོ་ཡོད་མ་རེད་ཟེར་ཏེ་ཞུ་ཡ་ཡིན། ཐོག་མ་ཚུགས་དུས་ཙམ་པ་ལ་ཡ་དམིགས་ཡུལ་གང་ཡིན་པ་འདི་ད་ལྟའི་ཆ་ལ་ཡ་ད་ག་རང་གནས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་འདུག་ལོ་45གི་རིང་ནང་ལ་ཡ་གཟིགས་དུས་ཙམ་པ་ལ་ཡ་ཚིག་ལ་ཡ་ད་ཁ་ལ་ཕྲན་བུ་ཅིག་ཏིས་ཏིས་འགྱུར་བ་འགྲོ་བའི་ཅིག་མཐོང་བསྡད་ཀྱི་འདུག་ཡིན་པ་ཡིན་ནའི་དོན་ལ་ཡ་འགྱུར་བ་འགྲོ་བ་ཅིག་ངས་མཐོང་གི་མི་འདུག་ལྷག་པར་དུ་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་རེད། ད་ག་ནང་བཞིན་ཚོགས་ཆེན་ལ་ཡ་ཨ་ནི་ང་ཚོ་གི་ད་དམིགས་ཡུལ་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་གི་ཡང་གྲོས་ཆོད་ཅིག་གཏན་འབེབས་བྱེད་ཡ་གི་གནས་སྟངས་ཡིན་དེ་བྱུང་ཤག་ཨ་ནི་ད་གིན་ལོ་ལ་ཡ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་རྡ་རམ་ས་ལ་ལ་ཡ་ཚུགས་པ་རེད། འདི་སྐབས་དེ་དུས་ཨ་ནི་ང་རང་ཚོ་དམིགས་ཡུལ་བཞི་པ་དང་འབྲེལ་བའི་ཐོག་ནས་ང་རང་ཚོ་གི་གྲོས་ཆོད་ཅིག་བཞག་ཡོད་རེད། ཨ་ནི་འདི་ག་རེ་རེད་ཟེར་ཞུས་ན། ད་ལྟ་དམིགས་ཡུལ་བཞི་པ་དེ་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་སྒྲིག་གཞི་གི་དེབ་ནང་ལ་ཡ་ག་རེ་རེད་ཟེར་ཞུས་ན། ཨ་ནི་བོད་རང་བཙན་སླར་གསོ་བཏང་ཡ་ལ་ཡ་སོ་སོའི་སྲོག་ཡིན་པ་ཡིན་ནའི་བློས་གཏོང་བཏང་གི་ཡིན་ཟེར་འདུག་ཆགས་བསྡད་ཡོད་རེད། ད་ད་གིན་ལོ་ལ་ཡ་ད་དམིགས་ཡུལ་དེ་དང་འབྲེལ་བའི་ཐོག་ནས་ང་ཚོ་གྲོས་ཆོད་ག་རེ་བཞག་ཡོད་རེད་ཟེར་ཞུས་ན། ཨ་ནི་བོད་རང་བཙན་གྱི་འཐབ་རྩོད་དེ་མུ་མཐུད་ནས་རྒྱུན་སྐྱོང་བྱེད་ཡ་དང་། ཨ་ནི་དེ་ནས་བོད་དང་རྒྱ་ནག་བར་དུ་ལ་ཡ་འགྲིག་ཆགས་ཀྱི་སྐབས་ལ་ཡ་ཨ་ནི་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་ཨ་ནི་མང་མོས་ཀྱི་ཐག་གཅོད་ལ་ཡ་གུས་བརྩི་དང་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གྱི་འདི་འདྲའི་ཅིག་གྲོས་ཆོད་བཞག་ཡོད། འདི་བཤད་དུས་ཙམ་པ་ལ་ཡ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། དམིགས་ཡུལ་ལ་ཡ་ད་ལྟ་བར་དུ་འགྱུར་བ་འགྲོ་མི་འདུག་ཡིན་པ་ཡིན་ནའི་ང་ཚོས་གྲོས་ཆོད་འདུག་བཞག་པའི་གནས་སྟངས་ཡིན་དེ་ཆགས་བཞག་ཟེར་གྱི་ཞུ་ཡ་ཡིན། ད་སོ་ནི་བཀའ་ཟུར་བློ་བཟང་སྙན་གྲགས་ལགས། ཁྱེད་རང་གིས་བལྟས་པ་ཡིན་ན་ད་ལྟ་བར་དུ་ད་ཅིག་འདས་པའི་ལོ་45འི་རིང་ཐོག་མའི་ནས་ད་ལྟ་བར་དུ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་དེ་ལ་འགྱུར་བ་ཕྱིན་འདུག་ཕྱིན་མི་འདུག་སྤྱིར་བཏང་དམིགས་བསལ་གྱི་འགྱུར་བ་ཕྱིན་མེད་པ་ཞིག་ངས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་ཨ་ནི་ལངས་ཕྱོགས་དང་དམིགས་ཡུལ་གྱི་ཐོག་ལ་ཡ་ག་སོ་ཅིག་ད་ཨིན་ཇིའི་ཚིག་ནང་ལ་ཡ་ཕོ་ཀ་སི་བྱེད་སྟངས་ཟེར་ཡ་ཅིག་ཡོད་རེད་བ། ཅིག་གལ་ཆེ་ཆུང་བརྩི་སྟངས་དེ་ཨ་ནི་ཡང་ཕྲན་བུ་ཅིག་མ་འདྲ་བའི་གནས་སྟངས་ཐོག་ལ་ཕྱིན་པ་ཅིག་ད་ང་ཚོས་ངོས་འཛིན་ཞུ་གི་ཡོད། དེའི་རྐྱེན་པས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་བཞི་ཡོད་པ་དེ་ནང་ནས་ག་རེ་ཁ་ཤས་ལ་ཡ་ཨ་ནི་ཅིག་གི་དམིགས་ཡུལ་དེ་གལ་ཆེན་པོ་བརྩིས་པ་དང་ཁ་ཤས་ལ་དམིགས་ཡུལ་གལ་ཆེན་པོ་མ་བརྩིས་པའི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད། སོང་ཙང་ད་གལ་ཆེ་ཤོས་དེ་ད་ལྟ་གཞོན་ནུ་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་གིས་ལྷག་པར་དུ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལ་ཡ་གྲོས་ཆོད་གཏན་འབེབས་གནང་བཞག་པ་དེ་ཚོ་ག་རེ་ཡོད་ཞུས་པ་ཡིན་ན། སྤྱིར་བཏང་བོད་ཀྱི་བོད་དོན་གྱི་ཆབ་སྲིད་ཀྱི་མཐའ་མའི་ཐག་གཅོད་ཐོག་ལ་སླེབས་པའི་སྐབས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ལམ་སྟོན་འོག་ལ་ཡ་ཤར་བསྐྱོད་གནང་གི་ཟེར་གྱི་ད་དེ་ཧ་ལམ་ཅིག་ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐག་གཅོད་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ད་ལྟ་ཡིན་པ་ནི་གཞོན་ནུ་ལྷན་ཚོགས་ཀྱིས་དེ་ག་རང་གསུངས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོ་མ་ནོར་བའི་གི་ཐོག་ནས་ཨ་ནི་ལྟ་བ་ལངས་ཕྱོགས་སྐབས་རེ་མཁྲེགས་པོ་ཡོང་སྲིད་པ་རེད། དེ་ལས་ཡིན་ནའི་ད་ཉེ་ཆར་ང་ཚོ་ད་ཨ་མི་རི་ཀ་ལུང་པ་ལྟ་བུ་ཆ་བཞག་པ་ཡིན་ན་ད་ད་ནི་ཨི་བོ་ལ་གི་ནད་རིམས་འདི་ཤུགས་ཆེན་པོ་ཞེ་པོ་བྱུང་དུས་སྒང་ལ་ཡ་ཨ་ནི་ད་ལྟའི་གི་འཛིན་སྐྱོང་སྲིད་འཛིན་ཨོ་བྷ་མ་ལ་ཡ་སྐྱོན་བརྗོད་བྱེད་མཁན་ཁག་ཅིག་ག་རེ་ཞུ་ཞུས་པ་ཡིན་ན། ཨ་ནི་ཨོ་བྷ་མ་ཁོ་རང་ཚོའི་གུ་ཡངས་ཚོགས་པའི་གི་ལྟ་གྲུབ་འདི་ཤུགས་ཆེན་པོ་ཞེ་པོ་ཟིན་བྱས། ཨ་ནི་མི་མང་གི་ཨ་མི་རི་ཀ་མི་མང་གི་འཕྲོད་བསྟེན་ཐོག་ལ་ཡ་ནི་ཅིག་ད་ཉེན་ཁ་ཆགས་ཀྱི་འདུག་ཟེར་དེ་འདྲའི་སྐྱོན་བརྗོད་ཡིན་སྐོར། འདི་སྐྱོན་བརྗོད་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ནུབ་ཨ་ཧྥི་རི་ཀ་ཁུལ་ནང་ནས་ད་མི་ཡར་མར་འགྲུལ་བཞུད་བྱེད་ཡག་གི་ཐོག་ལ་ཡ་བཀག་སྡོམ་བྱེད་ཀྱི་མི་འདུག་ཟེར་གི་ད་སྐྱོན་བརྗོད་འདི་སླེབས་ཀྱི་ཡོད། ཡིན་ནའི་ཨོ་བྷ་མ་མཆོག་གིས་གསལ་པོ་ཞེ་དྲག་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ངེད་ཀྱི་ལྟ་གྲུབ་ཀྱི་ཐོག་ལ་ཡ་གང་ལྟར་ཅིག་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཨ་མི་རི་ཀའི་མི་མང་དང་ཨ་མི་རི་ཀ་མི་རིགས་ཀྱི་ཨ་ནི་ཅིག་རྩ་དོན་ལ་ཡ་དོ་ཕོག་མ་ཡོང་པ་བཟོ་ཡ་དེ་ཁོ་རང་གི་ཅིག་ད་ ལས་འགན་ཡིན་པ་ཅིག་དེ་འདྲའི་གསལ་པོ་གསུང་གི་དུས་སྒང་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་ནང་ལ་ཡ་ཅིག་ད་ལྟ་བ་ཅིག་འདྲ་མིན་ཟིན་ངེས་ཟིན་ན་མི་འདུག་གང་ལྟར་རང་བཙན་གྱི་ལྟ་ཕྱོགས་ཐོག་ལ་ཡ་ཤུགས་ཆེན་པོ་ཟིན་གྱི་ཡོད་པ་ཡིན་ནའི་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ཡང་ཅིག་སྐབས་དང་དུས་བསྟུན་བྱས་ག་འདྲས་ཤར་བསྐྱོད་བྱེད་དགོས་ཀྱི་མེད་དེ་དགོངས་པ་བཞེས་ཏེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། ལགས་སོ། དེ་ནས་བདུན་ཕྲག་སྔོན་མ་བཀའ་ཟུར་རྒྱ་རི་རིན་པོ་ཆེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་ཀྱི་སྐོར་ལ་སྒེར་གྱི་དགོངས་ཚུལ་གསུངས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། ད་རང་བཙན་རྩོད་མཁན་དེ་ཚོ་གིས་ངས་དེ་ནས་དྲི་བ་བྱས་རེད། དེ་ད་ལྟ་ག་ས་བར་སྐབས་ཅིག་ལ་རྩོམ་འབྲི་གནང་མཁན་སུ་གང་གིས་དེ་སྐོར་སྐད་ཁྱོན་ནས་རང་ཁོ་ལག་པ་ཅིག་འཆང་གི་མ་འདུག་ལགས་རེད། བོད་རིགས་གཅིག་གྱུར་གྱི་ཆོལ་ཁ་གསུམ་ལྡན་པའི་གི་རང་བཙན་ཅིག་ད་རྩོད་ཀྱི་ཡོད་པའི་གི་ཅིག་བཟོ་འདྲ་ཅིག་གསུང་གི་འདུག་ཡིན་ན་ཡང་ད་དེ་རྩོད་སྟངས་དེ། འོ་དེ་ང་ཚོ་དགོས་ཡོད་ད་ཟེར་ཅིག་ཕན་གི་མི་འདུག་ལམ་དབུ་མའི་གི་ཐོག་ལ་ཕྱག་ལས་གནང་བ་གཞི་བཟུང་བྱས་བྱས། ང་ཚོ་འདུག་ཟེར་བྱས་ནི་རང་བཙན་གཙང་མ་རྩོད་ཀྱི་ཡིན། དེ་ཡང་བོད་རིགས་ཡོད་དོ་ཅོག་ཆེད་དུ་ཡིན། དེ་རྩོད་སྟངས་དེ་ང་ཚོ་ཁྲིམས་ཐོག་ནས་འདི་འདྲས་ཅིག་མཐོང་བྱུང་། འདི་འདྲས་ཅིག་བྱས་པ་ཡིན། ཆབ་སྲིད་ཐོག་ནས་ང་ཚོ་འདི་འདྲས་ཅིག་མཐོང་བྱུང་། འདི་འདྲས་ཅིག་བྱས་པ་ཡིན། མི་འདི་འདྲས་ཅིག་འདུག་ཐུབ་པ་ཡིན། རྒྱལ་ཁབ་འདི་འདྲས་ཅིག་གི་ལངས་ཕྱོགས་འདི་འདྲས་འདུག་ཚོགས་པ་འདི་འདྲས་ཅིག་དེ་ངས་ད་ལྟ་བར་དུ་ལ་རྩ་བ་ནས་གསལ་པོ་ཞིག་མཐོང་མ་བྱུང་། ལགས་རེད། དེ་ཅིག་གསུང་ཐུབ་པ་ཡིན་ན་དེ་ཁག་ཐེག་མ་རེད་ད། ལགས་རེད། དེ་འདྲས་ཡིན་པ་ཡིན་ན་ང་ཚོ་བསམ་ཚུལ་འགྱུར་བ་འགྲོ་སྲིད་ཀྱི་རེད་པ། ལགས་སོ། དེ་ནས་བསྟན་འཛིན་འཇིགས་མེད་ལགས། ད་ད་ལྟ་ཅིག་ཁྱེད་རང་གོང་དུ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་གཙོ་བོ་དེ་རྦད་དེ་རང་བཙན་གྱི་རེད་ཟེར་ཁྱེད་རང་ད་ལྟ་གསུངས་སོང་། ཡིན་ནའི་ད་རྒྱ་རི་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཅིག་རང་བཙན་རྩ་དོན་ཅིག་རྒྱུན་འཁྱོངས་བྱས་པ་དང་རྦད་དེ་རང་བཙན་དགོས་ཟེར་བ་ཅིག་གིས་ནི་འགྲིག་གི་མ་རེད་བསམ་གྱི་འདུག་ཅིག་རང་བཙན་ལེན་སྟངས་དང་དེའི་གོ་རིམ་དང་འཆར་གཞི་ར་དེ་འདྲ་ཡང་ཅིག་གཏན་འབེབས་ར་དེ་འདྲ་བྱས། ཡང་ང་ཚོ་རང་བཙན་ལེན་སྟངས་དེ་འདི་འདྲ་དེ་འདྲ་ད་ལྟ་བར་དུ་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་འདྲ་དེ་འདྲའི་སྒང་ནས་གཏན་འབེབས་བྱས་མྱོང་ཡོད་རེད་པས། ལགས་རྡོ་རྗེ་ལགས། ད་ང་ཚོ་བོད་རང་བཙན་དེ་ད་ང་རང་ཚོ་གི་དམིགས་ཡུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་ཡུལ་འགྲུབ་ཡ་ལ་ཡ་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། འཐབ་རྩོད་བྱེད་པའི་སྐབས་ལ་ཡ་ད་ང་ཚོ་འཛམ་བུ་གླིང་གི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལ་ཡ་གཟིགས་པ་ར་ཅིག་ཡིན་ན། ད་འཐབ་རྩོད་བྱེད་སྟངས་ཁག་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གཅིག་དེ་ད་འཚེ་མེད་ཞི་བའི་ལམ་ལ་ཡ་འདུག་འགྲོ་བྱས་འཐབ་རྩོད་བྱེད་ཡ་རེད། གཉིས་དེ་དྲག་པོའི་ཐོག་ལ་ཡ་བྱེད་ཡ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཡིན་ན་ད་ལྟ་བར་དུ་ལ་ཡ་ང་ཚོ་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་འཐབ་རྩོད་རྩོད་ཀྱི་ཡོད་རེད། དེ་མུ་མཐུད་ནས་ད་ག་རང་གནས་ཀྱི་རེད་ཟེར་བྱས་བསམ་བསྡད་ཀྱི་ཡོད། ད་ང་ཚོ་འཐབ་རྩོད་བྱེད་པའི་སྐབས་ལ་ཡ་གནད་འགག་གསུམ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དང་པོ་དེ་ཨ་ནི་ང་རང་ཚོ་གི་སེམས་ཤུགས་མ་ཆག་ཡས་དང་། ཨ་ནི་ད་ག་ནང་བཞིན་ཆོད་སེམས་བརྟན་པོ་དགོས་ཡ་དེ་གལ་ཆེན་པོ་ཅིག་བྱས། གཉིས་པ་དེ་ཨ་ནི་ང་རང་ཚོ་གོ་སྐབས་དམ་འཛིན་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ང་རང་ཚོ་གི་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་ཞུ་ཡ་ཡིན། ད་འཆར་གཞི་ག་རེ་ཡོད་པས་ཟེར་བྱས་དྲི་བ་སླེབས་བསྡད་ཀྱི་ཡོད་རེད། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཚུགས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ཚོགས་ཆེན་ཚུགས་ཀྱི་ཡོད་རེད། ཚོགས་ཆེན་དང་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་ཡང་ང་རང་ཚོ་གི་ད་བོད་རང་བཙན་སླར་གསོའི་ཆེད་དུ་ང་ཚོ་གྲོས་འཆར་འདུག་བཞག་བསྡད་ཀྱི་ཡོད་རེད། གྲོས་འཆར་བཞག་པ་གཞིར་བཟུང་གིས་ང་རང་ཚོ་བགྲོ་གླེང་བྱས་བྱས་གྲོས་ཆོད་ཁག་མང་པོ་ཅིག་གཏན་འབེབས་བྱེད་ཀྱི་ཡོད་རེད། གྲོས་ཆོད་འདི་ཚོ་ནི་ང་རང་ཚོ་འཆར་གཞི་ཅིག་འཆར་གཞི་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་བསྡད་ཀྱི་ཡོད་ཟེར་བྱས་ཞུ་ཡ་ཡིན། དཔེར་ན་ད་ད་རིང་ང་ཚོ་ཉེ་ཆར་རྒྱ་གར་གྱི་རྒྱལ་ས་གྷང་ཊོག་ལ་ཡང་ང་རང་ཚོ་འདུག་ས་འགན་འཛིན་ལྷན་ཚོགས་ཚུགས་པ་རེད། འདི་སྐབས་དེ་ལ་ང་ཚོ་བོད་རང་བཙན་སླར་གསོ་གི་བརྗོད་གཞི་ཡོད་པ་ནང་བཞིན། འདི་གྲོས་ཆོད་ཁག་རིམ་པས་ཅིག་བཞག་ཡོད་རེད། འདི་ནང་ནས་ད་གྲོས་ཆོད་གཅིག་དེ་ག་རེ་རེད་ཟེར་བྱས་ཞུས་ན། ཨ་ནི་ང་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ད་ལྷོ་ཤར་ཨེ་ཤེ་ཡ་ལ་ཡ་རྒྱལ་ཁབ་མང་པོ་ཅིག་ཡོད་རེད། རྒྱལ་ཁབ་དེ་ཚོ་ད་ལྟའི་ཆ་ལ་ཡ་རྒྱ་ནག་མཉམ་དུ་ལ་ཡ་རྙོག་དྲ་ཡོད་བསྡད་པ་ཅིག་རེད། ས་མཚམས་ཀྱི་ཡིན་པ་ཡིན་ནའི་རེད། ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོ་ལ་ཡ་བརྙས་བཅོས་བྱེད་ཡ་གི་ད་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་གི་རྒྱལ་ཁབ་ཚོ་ལ་ཡ་ང་རང་ཚོ་གི་འབྲེལ་བ་བྱས་བྱས། ཨ་ནི་འབད་བརྩོན་བྱས་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱུན་དུ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཐད་ཀར་ང་རང་ཚོ་གི་གནོན་ཤུགས་སྤྲད་ཡ་གི་ད་ང་རང་ཚོ་གི་ཅིག་ག་རེ་ཟ་འཆར་གཞི་གཅིག་འདུག་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ། འདི་ཞུ་དུས་ཙམ་པ་ལ་ཡ་ང་རང་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ཆབ་སྲིད་དང་འབྲེལ་བའི་གི་གྲོས་ཆོད་དེ་ཚོ་ང་རང་ཚོ་འཆར་གཞི་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། རྡོ་རྗེ་ལགས། ལགས་སོ། དེ་ནས་བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་ཁྱེད་རང་མཚོན་པ་ཡིན་ན་ཐོག་མར་གཞོན་ནུའི་སྒྲིག་འཛུགས་ནང་ནས་རྦད་དེ་ཡར་ཕེབས་པ་རེད། དེ་ནས་སྤྱི་འཐུས་རེད། དེ་ནས་བཀའ་བློན་རེད། དེ་ནས་ཅིག་ད་སྐུ་ཚབ་དོན་གཅོད་དེ་འདྲ་རྦད་དེ་ལས་གནས་ར་མ་སོང་ན་སྣ་མང་ཅིག་སེམས་ཀྱི་ཉམས་མྱོང་མང་པོ་བསགས་ཡོད་པ་རེད། ཅིག་ད་ལྟ་བསྟན་འཛིན་འཇིགས་མེད་ལགས་གསུངས་པ་ནང་བཞིན་གྱི་ང་ཚོ་རང་བཙན་གྱི་རྦད་དེ་དམིགས་ཡུལ་དེ་ཟིན་བྱས་ཅིག་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་བ་ཡིན་ན། རྒྱལ་སྤྱིའི་ཐོག་ནས་ད་ལྟ་བར་དུ་ཁྱེད་རང་གི་ཉམས་མྱོང་ལ་གཞིགས་པ་ཡིན་ན་ཅིག་རྒྱབ་སྐྱོར་ག་ཚོད་ཙམ་ཐོབ་ཀྱི་རེད། ལགས་རེད། རྡོ་རྗེ་ལགས། ད་སྤྱིར་བཏང་ད་ཚོགས་གཙོས་གསུངས་པ་རེད། གཞོན་ནུ་ལྷན་ཚོགས་ཐོག་མར་བཙུགས་པའི་གི་གནས་སྟངས་དང་ད་ད་ལྟའི་བར་དུ་ལ་ཡ་ཞེ་པོ་ཅིག་འགྱུར་བ་ཆེན་པོ་ཐེབས་བསྡད་ཀྱི་ཡོད་རེད། སྔོན་མ་གཞོན་ནུ་ལྷན་ཚོགས་བཙུགས་པའི་སྐབས་ལ་ཡ་ཆབ་སྲིད་ཀྱི་སྒྲིག་འཛུགས་གལ་ཆེ་ཧ་ལམ་ད་གཅིག་གཉིས་ཤིག་མ་གཏོགས་མེད་པའི་གི་དུས་སྐབས་ཅིག་དང་། ད་ད་ལྟའི་ཆ་ནས་ཨ་ནི་གཞོན་ནུ་གཙོས་པའི་གི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་པ་ཁག་མང་པོ་ཞེ་དྲག་ཡོད་རེད་ལ། བོད་རིགས་སྤྱི་མཐུན་ཚོགས་པའི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡང་མང་པོ་ཞེ་དྲག་སྲ་བརྟན་བྱེད་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཐོག་ལ་ཡིན་པ་ནས་འགྱུར་འགྲོས་ཆེན་པོ་ཕྱིན་རྗེས། གང་ལྟར་ཕྱོགས་གང་ས་ནས་རྒྱལ་སྤྱིའི་ནང་ལ་ཡང་བོད་དོན་གྱི་ད་དོ་སྣང་ཤུགས་ཆེན་པོ་སླེབས་ཐོག་ལ་འབད་བརྩོན་གནང་གི་ཡོད་རེད་བསམ་གྱི་འདུག་ད་དེ་གནང་པའི་སྐབས་ལ་ཡ་ ཅིག་ད་རྒྱལ་སྤྱིའི་གི་བོད་དོན་ཐོག་ལ་ཡ་རང་བཞིན་གྱི་རྒྱབ་སྐྱོར་ད་ཚད་མཐོ་རུ་འགྲོ་ཡ་དེ་ཡོང་གི་ཡོད་རེད། དེ་ལས་ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་ག་རེ་ཞུས་པ་ཡིན་ན། གལ་སྲིད་ད་ལྟ་ཚོགས་གཙོ་གསུངས་པ་ནང་བཞིན་ང་ཚོ་གཞུང་དང་རེད་བ། གྲོས་ཚོགས་ཀྱི་ད་འཐུས་མི་ཚོ་ལ་ཡ་ཆེད་མངགས་ང་ཚོས་ཞུ་གཏུག་བྱས་ནས་བཅར་བའི་སྐབས་ལ་ཡ་དགོས་འདུན་ག་རེ་བཏོན་གྱི་རེད། ང་ཚོ་རང་བཙན་ལ་རྒྱབ་སྐྱོར་བྱེད་རོགས་ཟེར་ལབ་ནས་ཞུ་གི་རེད་པས། རེད་བ། སོང་ཙང་ད་དེ་དངོས་ཡོད་གནས་སྟངས་དང་མཚུངས་པ། རྒྱལ་སྤྱིའི་གནས་སྟངས་དང་མཚུངས་པའི་གི་ཐོག་ནས་ག་འདྲ་ང་ཚོ་འགྲོ་ཐུབ་པ་ཡིན་ན། ཨ་ནི་བོད་མིའི་གི་ད་རྩ་དོན་ལ་ཡ་ཐད་ཀར་ཕན་ཐོགས་ཡོད་བསྡད་པ། བོད་མིའི་བདེ་སྡུག་ལ་ཡ་ཅིག་དཀའ་ངལ་སེལ་ཡ་གི་ཐོག་ལ་ཐད་ཀར་ཕན་ཐོགས་ཡོད་བསྡད་པ་དེ་འདྲའི་གི་ག་འདྲ་རྒྱལ་སྤྱིའི་གི་ལས་འགུལ་ཅིག་བརྩམས་ཐུབ་པ་ཡིན་ན་དགེ་མཚན་ཞིག་མ་གཏོགས། ད་གཞན་མའི་ཅིག་ད་ང་ཚོ་རང་བཙན་གྱི་དགོས་འདུན་བཏོན་བྱས་མཉམ་འབྲེལ་རྒྱལ་ཚོགས་ལ་ཕྱིན་པ་ཡིན་ན། ད་དངོས་ཡོད་གནས་སྟངས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་འདས་པའི་ལོ་ལྔ་ཙམ་ནང་ལ་ཡ་ཐད་ཀར་ལས་ཀ་བྱེད་མྱོང་། ད་ཡིན་ན་ཡང་དེ་འདྲའི་འགྲོ་ས་བསྡད་ས་ཞིག་ད་ཁག་པོ་ཞེ་པོ་ཞིག་རེད་བསམ་གྱི་ཡོད། ལགས་སོ། དེ་ནས་བསྟན་འཛིན་འཇིགས་མེད་ལགས། ད་ད་ལྟ་ཅིག་ད་ལྟ་གོང་དེ་རྒྱ་རི་རིན་པོ་ཆེ་གི་ཅིག་བཀའ་མོལ་ཐུང་ཐུང་དེ་ཉན་པ་ཡོང་ན་ཅིག་བོད་ཆོལ་ཁ་གསུམ་མ་ཡོངས་རྫོགས་ཀྱི་རྒྱུ་རེད་ཅིག་རང་བཙན་རྩོད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་ཟེར་གསུངས་སོང་ལ། ཁྱེད་རང་གིས་ད་ཅིག་གོང་དེ་ང་ཚོ་བོད་དེ་དམིགས་ཡུལ་དེ་བོད་ཆོལ་ཁ་གསུམ་གྱི་གཅིག་གྱུར་གྱི་ནས་རང་བཙན་དེ་རེད་གསུངས་སོང་། ཡིན་ན་ད་གཞོན་ནུ་ཚོགས་པའི་གི་ཅིག་འགན་འཛིན་ནང་ནས་ཅིག་ལས་གནས་ལས་ཁུར་བཞེས་མྱོང་བ་དང་། དེ་ནས་གཞོན་ནུ་ཚོགས་པ་ར་དེ་འདྲ་འབྲེལ་བ་ཡོད་མི་ཁག་ཅིག་གིས་བོད་པའི་སྤྱི་ཚོགས་ནང་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་ཐོབ་ཐང་ཡོད་པ་དེ་མ་རྩོད་པ་བྱས་ནས་ཨ་ནི་ཐོབ་རྒྱུ་མེད་པ་གི་ཆེན་པོ་ཅིག་བརྩད་བསྡད་ཀྱི་འདུག་ཟེར། ད་དེ་སྐད་ཆ་དེ་གོ་རྒྱུ་ཡོད་རེད། སྐད་ཆ་དེ་ཉན་པ་ཡོད་ན་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཆ་ར་གྲོས་ཆོད་དེ་བཞག་པ་ཡིན་ན་ཅིག་ཕུགས་ཀྱི་རྦད་དེ་བསམ་བློ་གཏིང་གི་ནང་ན་ཅིག་ད་སྔ་མ་ལོ་རྒྱུས་ཐོག་ན་བོད་ལ་ཡོད་པ་ནང་བཞིན་གྱི་འབྲི་ཆུའི་ནུབ་ཕྱོགས་ཀྱི་ས་ཆ་དེ་ཚོ་ཅིག་ད་ཐོབ་ཐང་ཡོད་རེད་དེ་རྩོད་དགོས་ཀྱི་རེད་ཟེར། དེ་འདྲ་རྦད་དེ་བསམ་བློ་ཕུགས་ན་དེ་མེད་འགྲོ་བསམ་གྱི་དོགས་པ་དེ་འདྲ་ཡོང་གི་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རང་བཙན་རྩོད་ཀྱི་ཡོད་ན་རྩོད་ཡུལ་དེ་ག་རེ་རེད་ད། ལགས་རྡོ་རྗེ་ལགས། དེ་གསལ་པོ་ཞེ་དྲག་རེད་བསམ་གྱི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ང་ཚོ་རང་བཙན་བོད་རང་བཙན་རྩོད་དུས་ཙམ་པ་ལ་ཡ་ང་ཚོ་གི་སྒྲིག་གཞི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་རེད། དམིགས་བསལ་གྱི་ང་རང་ཚོ་གི་ཚོད་ལྟ་རེད། ད་ག་ནང་བཞིན་གྱི་ལས་བསྡོམས་ལ་ཡ་གསལ་པོ་ར་བྱས་ནས་ཡང་བོད་ཀྱི་ས་ཅིག་འཁོད་བསྡད་ཡོད་རེད། དེ་བོད་ཀྱི་ས་ཁྲ་དེ་ཨ་ནི་ང་རང་ཚོ་གི་ཆོལ་ཁ་གསུམ་གྱི་ཨ་ནི་ས་ཁྲ་ཅིག་ཏུ་ཆགས་བསྡད་ཀྱི་འདུག་འདི་གི་འགྲེལ་བཤད་དེ་ག་རེ་རེད་ཟེར་ཏེ་ཞུ་བ་ཅིག་ན། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཆོལ་གསུམ་གཅིག་ཏུ་སྒྲིལ་བའི་ཨ་ནི་བོད་རང་བཙན་གྱི་ཨ་ནི་ཅིག་ལེན་ཡས་ཀྱི་དེ་འདྲའི་ཆེད་དུ་རེད་ཟེར་ཏེ་འདུག་བྱེད་དུས་ཙམ་པ་ལ་ཡ་ང་རང་ཚོ་ངོས་ནས་ཨ་ནི་བོད་རང་བཙན་ཟེར་ཏེ་ཞུ་དུས་ཙམ་པ་ཨ་ནི་ཆོལ་ཁ་གསུམ་གྱི་ཨ་ནི་བོད་རང་བཙན་ལེན་ཡས་ཀྱི་འདུག་ཆགས་བསྡད་ཀྱི་ཡོད་ཟེར་ཏེ་ཞུ་ཡ་ཡིན། ལགས་སོ། དེ་ནས་བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་ད་ལྟ་ད་གིན་ཁྱེད་རང་གོང་དེ་ཅིག་ད་རང་བཙན་གྱི་ལྟ་གྲུབ་དེ་འགྲོ་ས་མེད་པ་བརྟེན་ནས་ང་ཚོ་ད་དབུ་མའི་ལམ་ཟེར་སྲིད་བྱུས་ཅིག་གཏན་འབེབས་བྱས་རེད། ཁྱེད་རང་དེ་འདྲ་གསུངས་བྱས་འགོ་བཙུགས་སོང་། ཡིན་ན་ད་ད་ལྟ་བར་དུ་ད་ཧ་ལམ་ལོ་20་ལྷག་ག་རྦད་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་བྱས་བོད་དོན་འཐབ་རྩོད་ཀྱི་ལམ་དེ་བྱུང་བ་རེད། ཡིན་ན་ད་ཅིག་རང་བཙན་རྩོད་མཁན་མང་པོ་ཅིག་དང་དེ་ནས་ཅིག་ད་བོད་གཞུང་དང་ལྟ་བ་མི་མཐུན་པ་མང་པོ་ཅིག་གིས་ག་རེ་ཟེར་གི་ན། དབུ་མའི་ལམ་གྱི་དེ་ལམ་ཁ་དེ་ཕྱིན་པ་ཡིན་ན་ད་ལྟ་བར་དུ་གྲུབ་འབྲས་ག་རེ་ཐོན་སོང་ཟེར་ད་ཚུར་སྐད་ཆ་དེ་དྲིས་ཡོང་གི་ཡོད་རེད། ད་ཁྱེད་རང་གི་ངོས་བལྟས་པ་ཡོང་ན་ཅིག་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱུན་འཁྱོངས་བྱས་པ་ཡིན་ན་ཅིག་དངོས་གནས་བོད་དོན་ཐག་ཆོད་ཡ་དང་བོད་པ་ཚོ་གཞིས་བྱེས་གཉིས་སུ་ཆགས་བསྡད་ཡོད་པ་འདི་ཅིག་གཅིག་གྱུར་ཡོང་བ་བོད་པ་བཙན་བྱོལ་ཚོ་རང་ཡུལ་ལོག་ཐུབ་ཡ་གི་ཅིག་གདེང་ཚོད་འདྲ་མ་སོང་ན་ག་རེ་ཡོང་གི་རེད། ལགས་རེད། ད་ལྟ་རྡོ་རྗེ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། སྤྱིར་བཏང་ཇི་ལྟར་དབུ་མའི་ལམ་ལ་ཡ་དགག་པ་སྐྱོན་མཁན་གྱི་མི་ཁག་ཅིག་གིས་ཨ་ནི་དབུ་མའི་ལམ་གྱི་ལྟ་གྲུབ་ད་སྲིད་བྱུས་ཟིན་པ་ནས་བཟུང་བྱས་ད་ལྟ་བར་དུ་བོད་དོན་ཐོག་ལ་ཡ་ད་ཅིག་ཕན་རླབས་ག་རེ་བྱུང་ཡོད་རེད་ཟེར། ཡང་མིན་ན་ནི་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡོད་རེད་པས་ཟེར་དྲི་བ་དེ་འདྲ་ཡོང་གི་ཡོད་རེད། ད་ཡིན་ནའི་གལ་ཆེན་པོ་དེ་ང་ཚོ་ག་པར་དགོངས་པ་བཞེས་དགོས་རེད་ཞུས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་དེ་ཟིན་པ་ནས་བཟུང་བྱས་བོད་ཀྱི་གནད་དོན་དེ་འགྲིག་འཇགས་ཡོང་ཡག་གི་ཐོག་ལ་རྨང་གཞི་ཡག་པོ་ཞེ་པོ་ཅིག་བཏིང་ཐུབ་པ་ཅིག་ད་དེ་དངོས་ཡོད་གནས་ཚུལ་རང་རེད་གསུང་གི་འདུག་ད་རྨང་གཞི་ཡག་པོ་ཞིག་བཏིང་ཐུབ་པ་རེད་ཟེར་དུས་སྐབས་ག་འདྲས་ཅིག་བཏིང་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཟིན་པ་ནས་བཟུང་བྱས་རྒྱལ་སྤྱིའི་ནང་ལ་ཡ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དག་པ་ཡིན་པ་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་ཡིན་པ་ཅིག་དེའི་ཐོག་ལ་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གི་ཐོག་ནས་བོད་ཀྱི་ད་དཀའ་རྙོག་དེ་སེལ་དགོས་ཡ་གི་ཐོག་ལ་ཡ་འབོད་སྐུལ་རབ་དང་རིམ་པ་མང་པོ་ཞིག་ཞུས་ཡོད་རེད་ལ། གྲོས་ཚོགས་ཁག་ནང་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་ཨ་ནི་གྲོས་ཆོད་གཏན་འབེབས་གནང་བཞིན་པ་མང་པོ་ཞིག་ཞུས་ཡོད། ད་དེ་ལས་ལྷག་པ་ཅིག་ང་ཚོ་ག་རེ་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་ནང་ལ་ཡོད་པའི་རྒྱ་རིགས་སྤུན་ཟླ་དང་། དེ་ག་ནང་བཞིན་ཅིག་ད་རྒྱལ་སྤྱི་ཁག་ནང་ལ་ཡོད་པའི་རྒྱ་མི་ད་ཕོ་མོ་མང་པོ་ཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་དངོས་གནས་ཅིག་ཡང་དག་པ་ཡིན་པ་ཅིག་ད་འདི་ཆབ་སྲིད་ནང་དོ་སྣང་ཡོད་མཁན་གྱི་རྒྱ་མི་རིགས་ཙམ་མ་ཡིན་པའི་གི་ཚོང་པའི་གི་ད་ཅིག་རྒྱ་མི་ཚོང་པ་ཡོད་པ་ཡིན་པ་ཡིན་ནའི་རེད། རྒྱ་མི་ཤེས་ཡོན་པ་ཡིན་པ་ཡིན་ནའི་རེད། དེ་ཚོ་མང་པོ་ཅིག་ལ་ཡ་ང་ཚོ་འབྲེལ་ལམ་ཞུས་པའི་སྐབས་ལ་ཡ་དངོས་གནས་བོད་མི་ཚོས་ཀྱི་དགོས་འདུན་བཏོན་ཡོད་པ་ཚོ་ཡང་དག་པ་ཅིག་རེད་འདུག་བ། དེ་རྒྱ་ནག་གཞུང་གིས་ག་རེ་བྱས་ནས་ཉན་གྱི་ཡོད་མ་རེད། ད་ ད་ལྟ་བར་དུ་ཁོ་ཚོའི་བསམ་པ་ལ་ཡ་ཅིག་རྒྱ་ནག་གཞུང་གིས་བོད་དེ་བོད་པ་ཚོས་ཨ་ནི་རྦད་ག་ཚོད་རེད་ཅིག་བཀའ་དྲིན་མེད་པའི་གི་མི་རིགས་ཅིག་ཡིན་པ། ག་ཚོད་རེད་ཅིག་བོད་དེ་རྒྱལ་ཁབ་ནས་ཁ་བྲལ་འགྲོ་གི་ཡོད་པའི་དེ་འདྲའི་གི་ཨ་ནི་དགོས་འདུན་བཏོན་གི་ཡོད་པ་དེ་འདྲའི་གི་བསམ་ཚུལ་ཞིག་མ་གཏོགས། དངོས་གནས་ཅིག་བོད་པའི་གི་དབུ་མའི་ལམ་གྱི་སྲིད་བྱུས་དེ་གི་ཐོག་ནས་བོད་མི་རང་ལ་ཡ་ཨ་ནི་རྒྱ་ནག་གི་ད་རྒྱལ་ཁབ་ཆེན་པོ་དེ་ནང་ལ་གནས་བྱས་བོད་མིའི་གི་གཞི་རིམ་གྱི་ཐོབ་ཐང་ཡང་ཆ་ཚང་ཅིག་ང་ཚོ་ད་ཐོབ་ཐུབ་པའི་ཐོག་ལ་འབད་བརྩོན་ཞུ་སྐབས་ཐོག་ལ་ཡང་བསྔགས་བརྗོད་ཚད་དང་ལྡན་པ་ནས་མང་པོ་ཞིག་ཡོང་གི་ཡོད་རེད་ལ། མ་འོངས་པ་ཡིན་པ་ཡིན་ནའི་ཏན་ཏན་གང་ལྟར་དེ་འདྲའི་གི་ཨ་ནི་ཅིག་ད་གང་ལྟར་དགོས་འདུན་ཅིག་གི་ཐོག་ནས་བོད་ཀྱི་དཀའ་རྙོག་སེལ་ཡ་ལ་ཡ་ཐག་ཉེ་རུ་འགྲོ་ཡོད་པ་ཅིག་དེ་ཙམ་དུ་མ་ཟད་ད་འདས་པའི་2002་ནས་བཟུང་ཅིག་2010་བར་དུ་ང་རང་ཚོ་ཅིག་ད་སྐུ་ཚབ་རྒྱ་ནག་གི་དཔོན་རིགས་རང་དང་ཐད་ཀར་ཐེངས་དགུ་ཙམ་ཅིག་ད་གཞུང་འབྲེལ་བཀའ་མོལ་གནང་ཐུབ་པའི་དེ་ཚོ་ཡང་གང་ལྟར་གྲུབ་འབྲས་ཀྱི་ངོ་བོ་ཅིག་ལ་ང་ཚོ་ངོས་འཛིན་གནང་ཆོག་གི་རེད་བསམ་བསམ་པ་ཞིག་དྲན་གྱི་ཡོད། ལགས་སོ། ད་ད་ལྟ་གནད་དོན་དེའི་ཐོག་ང་ཚོ་གནད་དོན་མང་པོ་ཅིག་འདུག་ར། ཡིན་ན་ཡང་ད་དོན་དག་གཞན་པ་མང་པོ་ཅིག་བགྲོ་གླེང་བྱེད་དགོས། དེ་ནས་ད་བསྟན་འཛིན་འཇིགས་མེད་ལགས། ད་ཉེ་ཆར་ད་2014་ལོ་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ནང་གི་ཅིག་ད་ས་གནས་ཁག་བརྒྱད་ཀྱི་གཞོན་ནུ་ལྷན་ཚོགས་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཁོངས་ནས་ལོགས་སུ་ཐོན་བྱས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་ར་ལངས་ཕྱོགས་དེ་ཚོ་ཅིག་འགྱུར་བ་མ་བཏང་ན་ང་ཚོ་ལོགས་སུ་ཐོན་གྱི་ཡིན་ཟེར་ཁོང་ཚོ་ལོགས་སུ་ཐོན་པ་རེད། ད་ཁོང་ཚོ་ཅིག་སླར་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཁོངས་ཡར་ཡོང་བ་ལ་ཅིག་རྣམ་པ་ཚོའི་ངོས་ནས་ཅིག་འབད་བརྩོན་གཙོ་བོ་དེ་ག་རེ་ག་རེ་གནང་ཡོད། ལགས་རྡོ་རྗེ་ལགས། ད་ད་ལྟ་ས་གནས་བརྒྱད་ཀྱི་གནས་སྟངས་དེ་དངོས་གནས་རང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་བོད་པ་ཚོ་གི་ད་བློ་ཕམ་ཡོང་བའི་གི་ད་གནས་ཚུལ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ས་གནས་བརྒྱད་ཀྱི་གནས་སྟངས་དེ་ལ་ཡ་འགྲིག་ཐབས་བྱེད་ཆེད་དུ་ང་ཚོའི་ངོས་ནས་ད་ད་ལྟ་ང་ཚོ་དབུས་རྒྱུན་ལས་ཁོས་བྱས་ད་ལོ་གཅིག་དང་ཟླ་བ་4་འགྲོ་གི་ཡོད་རེད། ཨ་ནི་སྐབས་དེ་དུས་ང་ཚོ་ངོས་ནས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ཁོ་རང་ཚོ་ལ་ཡ་ང་ཚོ་ཡི་གེ་བཏང་བྱས། ཨ་ནི་ཁོ་རང་ཚོ་ལ་ཡ་ང་ཚོ་ཐུག་ཡ་གི་འདོད་པ་ཡོད། ད་ག་ནང་བཞིན་ང་ཚོ་མར་གཞིས་ཆགས་ལ་ཡ་བཅར་བྱས་ཁོ་རང་ཚོ་ཐུག་ཡ་གི་འབད་བརྩོན་བྱས་པ་རེད། ད་གཞིས་ཆགས་ཁག་ཁ་ཤས་ལ་ཡ་ཐུག་གི་ཡོད་མ་རེད། ད་ག་ནང་བཞིན་ཨ་ནི་ཁོ་རང་ཚོ་ཐུག་ཡ་གི་རེ་བ་ཡ་བྱེད་ཀྱི་འབད་བརྩོན་ཡ་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་གནས་སྟངས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ལ་ཡ་ཆགས་བསྡད་ཤག་ཟེར་ཞུ་ཡ་ཡིན། ཡིན་པ་ཡིན་ནའི་ད་ད་རིང་ང་ཚོ་འགན་འཛིན་ལྷན་ཚོགས་ཉེ་ཆར་སྒང་ཏོག་ལ་ཡ་ཚུགས་པ་རེད། ཨ་ནི་སྐབས་དེ་དུས་ད་ནམ་རྒྱུན་ཡིན་ན་ང་ཚོ་འགན་འཛིན་ལྷན་ཚོགས་ཉི་མ་ལྔ། ཉི་མ་དྲུག་ཉི་མ་ལྔ་ཚུགས་ཀྱི་ཡོད་རེད། ད་རིང་ང་ཚོ་ཉི་མ་དྲུག་ཚུགས་བྱས། ཨ་ནི་ཉི་མ་གཅིག་དེ་ལོགས་སུ་ས་གནས་བརྒྱད་ཀྱི་གནས་སྟངས་ཀྱི་ཆེད་དུ་ང་ཚོ་འདུག་བཞག་བྱས། ཨ་ནི་ས་གནས་བརྒྱད་ཀྱི་རྒྱུན་ལས་ཚོ་ལ་ཡ་ང་ཚོ་ཡི་གེ་བཏང་བྱས། ཨ་ནི་ད་རིང་འགན་འཛིན་ལྷན་ཚོགས་ལ་ཡ་ཕེབས་རོགས་གྱིས། ང་ཚོ་སྐད་ཆ་བཤད་བྱས། ཨ་ནི་ཕར་ཚུར་བཀའ་མོལ་གནང་བ་བྱས་ན་ཏན་ཏན་ད་རིང་འགྲིག་ཐབས་བྱེད་ཡ་གི་གནས་སྟངས་ཅིག་ཡོད་རེད་བསམ་བྱས། ང་ཚོ་ཁོ་རང་ཚོ་ལ་ཡ་འབོད་སྐུལ་ཞུས་པ་རེད། ད་ཁོ་རང་ཚོ་སླེབས་ཐུབ་ཡོད་མ་རེད། དེ་ཞུ་དུས་ཙམ་པ་ལ་ཡ་ང་ཚོ་ད་རིང་འགན་འཛིན་ལྷན་ཚོགས་ཕེབས་ཏེ་བཞག་བྱས། ཨ་ནི་དུས་ཚོད་ནང་ལ་ཡ་ད་ས་གནས་བརྒྱད་ཀྱི་ད་ཐལ་ཆ་ཆེ་བའི་གི་ཐག་གཅོད་བྱས་པའི་གི་ད་རྒྱུན་ལས་ཚོ་ལ་ཡ་ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ད་ངོས་ལེན་མེད་ཟེར་བྱས་འདུག་ད་དུས་ཚོད་བཞག་དགོས་ཁེལ་ཡོད་རེད། ཡིན་པ་ཡིན་ནའི་ད་ང་རང་ཚོ་ངོས་ནས་འབད་བརྩོན་བྱེད་དང་བྱེད་བཞིན་པ་ཅིག་ཡིན། ས་གནས་བརྒྱད་ཀྱི་ད་ལྟའི་གི་ད་རྒྱུན་ལས་གསར་པ་རེད། ད་ག་ནང་བཞིན་ཚོགས་མི་ཚོ་ལ་ཡ་ང་ཚོ་ངོས་ནས་འབད་བརྩོན་བྱས་བྱས་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད། ད་ལྟའི་གི་གནས་སྟངས་འོ་ན་དངོས་གནས་རང་གལ་སྲིད་ད་གལ་སྲིད་ཨ་ནི་ཁོ་རང་ཚོ་ཡོང་གི་མིན་ཟེར་ཏེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་དང་ལངས་ཕྱོགས་དེ་འགྱུར་བ་མ་བཏང་ན་ང་ཚོ་ཡོང་གི་མིན་ཟེར་དེ་འདྲ་གི་དཔེ་དེ་ཅིག་ཆ་རྐྱེན་དེ་འདྲ་བཏོན་པ་ཡིན་ན། ཨ་ནི་རྣམ་པ་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་ལངས་ཕྱོགས་དེ་འགྱུར་བ་གཏོང་སྲིད་ཀྱི་རེད་པས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཅིག་ལྟ་བ་དང་ལངས་ཕྱོགས་འགྱུར་བ་འགྲོ་ཡ་འདི་ང་རང་ཚོ་གི་ལག་པ་ལ་ཡོད་མ་རེད། རྡོ་རྗེ་ལགས། འདི་སྤྱིར་བཏང་ང་རང་ཚོ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་དང་ལྟ་བ་དང་ལངས་ཕྱོགས་འགྱུར་བ་འགྲོ་དགོས་ཡོད་ན་རེད་བ། འགྲོ་ཡ་གི་ལམ་ཁ་ཅིག་ཡོད་རེད། དེ་སྒྲིག་འཛུགས་ཀྱི་སྒྲིག་གཞི་ནང་ལ་བསྡད་བྱས་ཨ་ནི་སྒྲིག་གཞི་བེད་སྤྱོད་བཏང་བྱས་ཨ་ནི་འདུག་བསྐྱར་བཅོས་བཏང་དགོས་ཡོད་རེད་མ་གཏོགས་གཞན་ང་འདུག་ད་ལྟའི་གི་གནས་སྟངས་འདི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་ཞུ་དུས་ཙམ་པ་ལ་ཡ་ད་ལྟའི་གི་གནས་སྟངས་འདི་འགྲིག་ཐབས་བྱེད་ཡ་ལ་ད་ང་ཚོ་སྐད་ཆ་བཤད་བྱས་མི་དང་མི་ཐུག་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་ཅིག་ཚོགས་འདུ་ཚུགས་དགོས་ཡོད་ནའི་རེད། ཨ་ནི་ལྟ་བ་དང་ལངས་ཕྱོགས་སྒང་ལ་ཡ་སྐད་ཆ་བཤད་དགོས་ཡོད་ནའི་རེད། ག་རེ་ཡིན་ནའི་ཅིག་བྱེད་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་མི་དང་མི་ཐུག་ཡ་གི་གནས་སྟངས་ཁོ་རང་མ་ཡོང་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་ལྟའི་ཆ་ལ་ཡ་ང་ཚོ་ངོས་ནས་དུས་ཚོད་དེ་འདྲའི་རིམ་པས་ཁག་གསུམ་ཞིག་ཆ་བཞག་དགོས་ཁེལ་ཡོད་རེད་ཟེར་བྱས་ཞུ་ཡ་ཡིན། ལགས་སོ། དེ་ནས་བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཆ་བཞག་པ་ཡིན་ན་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཆེ་ཤོས་དང་ནུས་པ་ཆེ་ཤོས། ཤེས་ཡོན་ཅན་མང་ཤོས། དེ་ནས་རྦད་དེ་ཚོགས་མི་མང་ཤོས། དངོས་གནས་ཀྱི་འགན་འཁུར་འཁུར་བ་ཡིན་ན་རྦད་དེ་འཁུར་ཐུབ་མཁན་གྱི་དེ་འདྲ་རྦད་དེ་གནད་འགག་ཆེ་བའི་རྦད་དེ་སྒྲིག་འཛུགས་ཆེན་པོ་ཅིག་རེད། ཁྱེད་རང་གིས་བལྟས་པ་ཡིན་ན་གཞོན་ནུ་ལྷན་ཚོགས་དུམ་བུ་གཉིས་སུ་ཕྱེ་བ་འདི་ཅིག་གཞོན་ནུ་ལྷན་ཚོགས་ཀྱི་ནུས་པ་ཡིན་ན་རེད། ཅིག་མཐུན་སྒྲིལ་ཡིན་ན་འདི་ཚོ་གནོད་སྐྱོན་ག་ཚོད་ཙམ་འགྲོ་གི་རེད། ཅིག་སྔོན་ཆད་འདི་འདྲ་བྱུང་ཡོད་པ་ཡིན་ན། གལ་སྲིད་བྱུང་ཡོད་པ་ཡིན་ན་འགལ་ཟླ་འདི་འདྲ་ག་འདྲ་བྱས་ནས་སེལ་ཐུབ་པ་རེད། ཁྱེད་རང་གིས་བལྟས་པ་ཡིན་ན་ད་ལྟ་ཅིག་བོད་གཞོན་ནུ་ལྷན་ཚོགས་ད་ཅིག་ཚོགས་པ་བརྒྱད་སུ་ཕྱི་ལོགས་ཐོན་པ་དེ་ཚོ་ཅིག་གནད་འགག་ཆེ་ཆུང་ར་མ་སོང་ན་ཅིག་ཉེན་ཁ་ཆེ་ཆུང་ག་འདྲ་འདྲ་ཅིག་མཐོང་གི་འདུག། སྤྱིར་བཏང་དུ་ཅིག་ལ་ཅིག་དམངས་གཙོའི་སྤྱི་ཚོགས་ནང་ལ་ཡ་ཅིག་ད་ཚོགས་པ་དུམ་བུ་ལ་ཕྱེ་བསྡད་པ་དེ་འདྲ་ཡོང་གི་ཡོད་རེད། ད་ཡོང་སྲིད་ཀྱི་རེད། ལྟ་གྲུབ་ཀྱི་ཐོག་ནས་མ་མཐུན་པ་ཡིན་པ་ཡིན་ནའི་རེད། ཡང་ཅིག་བསམ་བློ་བཏང་ཕྱོགས་ཐོག་ནས་མ་མཐུན་པ་ཡིན་པ་ཡིན་ནའི་ཡོང་གི་ཡོད་རེད། ང་ཚོ་རྒྱ་གར་ལ་ཡ་མཚོན་ཆ་བ་ཡིན་ན་རྒྱ་གར་སྲིད་དོན་ཚོགས་པ་གཅིག་ཡོད་པ་དེ་དུམ་བུ་གསུམ་ཙམ་མར་ཕྱིན་བྱས་ཨ་ནི་ཅིག་ད་ཁོ་རང་ཚོ་ཡང་སོ་སོ་སོའི་ངོ་བོ་ཁག་ཁག་གི་ཐོག་ནས་འགྲོ་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་ཞེ་པོ་ཅིག་གི་ཅིག་ག་ཚོད་ཅིག་ད་ཧ་ལས་གནས་ཚུལ་ཞིག་གང་མ་རེད་གསུངས། ཡིན་ན་ཡང་ད་ད་ལྟ་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་དངོས་གནས་གནད་འགག་ཆེན་པོ་ཅིག་ཐོག་མར་བཙུགས་པའི་སྐབས་ལ་ཡིན་པ་ཡིན་ན་དགོས་པ་རྒྱུ་མཚན་ཆེན་པོ་ཅིག་ལ་ཡ་གཞི་བཞག་པའི་ཐོག་ནས་བཙུགས་བཞག་པ་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ཅིག་ད་གཞོན་ནུའི་ས་གནས་བརྒྱད་དེ་ལ་ཡ་ད་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་ཅིག་དང་། ལྷག་པར་དུ་གཞོན་ལྷན་ཚོགས་ཀྱི་ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་ཡ་གྲོས་ཆོད་བཞག་པ་དེ་ཚོ་ངའི་བསམ་པ་ལ་ཡ་བསྐྱར་ཞིབ་བྱེད་དགོས་ཡ་གི་གནས་སྟངས་ཅིག་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་ཡོད། བསྐྱར་ཞིབ་བྱེད་དགོས་རེད་ཞུ་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ངས་ནོར་རེད་དང་འགྲིག་རེད་ཞུ་གི་མེད། བསྐྱར་ཞིབ་གནང་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ལྟའི་གཞོན་ལྷན་ཚོགས་ཀྱི་ས་གནས་ཚོགས་པའི་བརྒྱད་དེ་གི་ཐོག་ནས་ཨ་ནི་རང་བཙན་གྱི་དམིགས་ཡུལ་མ་ཡིན་པ་དབུ་མའི་ལམ་གྱི་དམིགས་ཡུལ་དེ་ཟིན་དགོས་ཀྱི་ཡོད་ལབ་བྱས་གསུངས་ཙང་། ད་གཞོན་ནུའི་ནང་ལ་ཡ་ཅིག་འགལ་ཟླ་ཕྱིན་པའི་རྣམ་པ་རེ་ཆགས་ཀྱི་ཡོད་རེད། དོན་དངོས་པོའི་ཐོག་ནས་ང་ཚོས་ད་ལྟ་བཀའ་མོལ་གནང་སྐབས་གཞོན་ནུའི་གི་དམིགས་ཡུལ་བཞི་ཡོད་རེད་ཟེར་བཀའ་མོལ་ཅིག་རེད། སོང་ཙང་ད་ད་ལྟ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ས་གནས་ཁག་ད་བརྒྱད་མ་ཡིན་པའི་གཞན་པ་ཡོངས་རྫོགས་དང་། དེ་ག་ནང་བཞིན་དབུས་རྒྱུན་ལས་སྒྲིག་འཛུགས་ཐོག་ནས་ཨ་ནི་དམིགས་ཡུལ་བཞི་ཡོངས་རྫོགས་ལ་ཡ་ཁས་ལེན་གནང་པ་ཙམ་དུ་མ་ཟད་ལག་ལེན་བསྟར་གྱི་ཡོད་རེད་ཡོད་མ་རེད། འདི་བསྐྱར་ཞིབ་ཞིག་གནང་དགོས་རེད་བསམ་གྱི་འདུག་དེ་ཡིན་པ་ཡིན་ན་གལ་སྲིད་དམིགས་ཡུལ་གསུམ་ཙམ་ལ་ཡ་ངོས་ལེན་བྱས་གཅིག་ལ་ངོས་ལེན་གནང་གི་མེད་པ་ཡིན་ན། ཨ་ནི་ས་གནས་བརྒྱད་གཞན་པ་དེ་དང་ཁོ་གཅིག་གྱུར་རང་ཞིག་རེད་མ་གཏོགས། ཨ་ནི་དེ་ལ་ཡ་འབུར་དུ་བཏོན་བྱས་ཡང་ཁ་ཁ་བཞག་དགོས་གནས་སྟངས་འདི་ཞིག་གང་ཡོང་གི་མ་རེད་བསམ་གྱི་ཡོད། སོང་ཙང་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་དངོས་གནས་སྤྱིར་བཏང་སུས་བལྟས་པ་ཡིན་ནའི་སྒྲིག་འཛུགས་དེ་ནུས་པ་ཡོད་པ་ཅིག་དང་། དངོས་གནས་སྤྱི་ཚོགས་སྤྱི་པ་ལ་ཕན་པའི་གི་ལས་ཀ་བྱེད་ཐུབ་ངེས་ཀྱི་སྒྲིག་འཛུགས་ཤིག་ཡིན་དུས་གང་ལ་ཡ་དེ་མུ་མཐུད་བྱས་ཅིག་ད་ཚང་མས་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཅིག་ཕྱག་ལས་གནང་ཐུབ་པ་ཡིན་ན་ཏན་ཏན་དགེ་མཚན་ཞིག་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ལགས་སོ། དེ་ནས་ང་ཚོ་ད་ཁ་པར་ལེན་གྱི་འདི་འགོ་ཚུགས་ཀྱི་ཡིན། རྒྱ་གར་དི་མ་པུར་ནས་བྱམས་པ་ལགས་ཁ་པར་འདུག་བྱམས་པ་ལགས་ཁྱེད་རང་ཁ་པར་ཐོན་ཡོད། དེ་ནས་དྲི་བ་ཡིན་ན་ར་བསམ་ཚུལ་ཡིན་ན་ཐུང་ཙམ་བརྗོད་གཞི་དང་འབྲེལ་བ་ཡོད་པ་ཅིག་གསུང་རོགས་གནང་། ལགས་ལགས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ད་ལྟ་དེ་ངའི་དྲི་བ་དེ་ད་ལྟ་སྐུ་ངོ་བློ་བཟང་སྙན་གྲགས་ལགས་ལ་ཡིན་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དེ་སྐུ་ངོ་སྤྱིར་བཏང་བོད་ཀྱི་གཞོན་ལྷན་ཚོགས་ཀྱི་དྲུང་ཆེ་ཟུར་པ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་གཞོན་ལྷན་ཚོགས་ཀྱི་ཚོགས་ཆེན་ནང་ལོགས་ནས་ད་ཅིག་ག་ལབ་དགོས་རེད། ས་གནས་ཁག་བརྒྱད་འདི་མར་ཐོན་པའི་སྐོར་ལ་ད་ལྟ་འདུག་ཞིབ་འཇུག་གནང་བསྡད་ཤག་བགྲོ་གླེང་གནང་བསྡད་ཤག་ཨ་ནི་ས་གནས་བརྒྱད་འདི་མར་ཐོན་ན་ཡང་འདི་སྤྱིར་བཏང་མང་མོས་དང་མང་པོ་ཅིག་གི་ཐོག་ནས་འགྲོ་ལུགས་ནས་ཨ་ནི་བརྒལ་བསྡད་པ་ཅིག་རེད་ཤག་ལ། ས་གནས་མི་མང་གི་མངོན་འདོད་དེ་མཚོན་གྱི་མི་འདུག་ཟེར་ལ་སོགས་པ་ད་ཤུགས་ཆེན་པོ་ཞེ་དྲག་བྱུང་བསྡད་ཀྱི་འདུག་དེ་འདྲ་སོང་ཙང་སྐུ་ངོས་ཨ་ནི་དྲུང་ཆེ་ཟུར་པ་ཅིག་གི་ངོས་ནས་ད་ལྟ་བར་དུ་འདིའི་སྒང་ལ་བཀའ་སློབ་ག་རེ་གནང་ཡོད་རེད། ཨ་ནི་ཁོང་ཚོས་བྱས་པ་དེ་འགྲིག་པ་རེད་དྲན་གནང་གི་འདུག་ག་འདྲས་རེད་འདུག་ཟེར་དེ་བཀའ་འདྲི་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་དེ་ལན་མ་བསྐྱོན་གོང་ང་ཚོ་འདི་སྦེལ་ཀོབ་ནས་བློ་བཟང་ཉི་མ་ལགས་ཁ་པར་འདུག་བློ་བཟང་ཉི་མ་ལགས་ཁྱེད་རང་གསུང་རོགས་གནང་། ལགས་སོ། ང་ལ་ཨ་ནི་དེ་སྐུ་ངོ་ལགས་ལ་དྲི་བ་ཞིག་བཏང་ཡས་ཅིག་འདུག་ཨ་ནི་གཞོན་ནུ་ཚོགས་གཙོ་ལ་དྲི་བ་ཞིག་བཏང་ཡས་ཅིག་འདུག་གཉིས་ཆ་ལ་ངས་དྲི་བ་མཉམ་པོ་ཕུལ་ཤེས་ཡིན། ད་ཐུགས་རྗེ་གནང་། ལགས་སོ། ཨ་ནི་སྐུ་ངོ་ལགས་ལ་ངས་ད་ལྟ་གཞོན་ནུ་གི་རང་བཙན་རྩོད་རྒྱུ་དང་དབུ་མའི་ལམ་ལ་གནོད་སྐྱོན་འགྲོ་གི་ཡོད་རེད་ཡོད་མ་རེད་བས་ཟེར་དྲི་བ་ཞིག་ཡིན། གཞོན་ནུ་ཚོགས་གཙོ་ལ་དྲི་ཡ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁག་བརྒྱད་ཀྱི་ཨ་ནི་དེ་འདྲ་ཡི་གེ་ནས་ཕྱིར་འབུད་བཏང་བྱས་རྒྱུ་དེ་ཨ་ནི་ཁྲིམས་དང་སྒྲིག་གཞི་འགལ་བ་ཡོད་རེད་ཡོད་མ་རེད་བས། གཞོན་ནུ་གི་ཨ་ནི་ཁྲིམས་འཛུགས་དང་ལས་ཤོག་རྫུན་མ་བཤད་བྱས་རྒྱུ་དེ་སྒྲིག་གཞི་དང་འགལ་ཡོད་རེད་ཡོད་མ་རེད་བས་ཟེར་དེ་གཉིས་ཀ་གསལ་པོ་ཞིག་ཞུ་རོགས་གནང་ཟེར་ཡིན། ལགས་སོ། ཐུགས་རྗེ་ཆེ། བཀའ་ཟུར་བློ་བཟང་སྙན་གྲགས་ལགས་ཁྱེད་རང་དང་པོ་གསུང་རོགས་གནང་། བསྡུས་བསྡུས་ཅིག་དེ་ནས་དེ་རྗེས་ལ་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་ལན་དེ། ལགས་ལགས། བྱམས་པ་ལགས་བཀའ་འདྲི་གནང་ཡ་འདི་ངས་ད་ཅི་ལན་དངོས་གནས་བྱས་ན་ཞུས་ཟིན་པ་འདྲ་པོ་ཅིག་ཡིན། སྤྱིར་བཏང་ཅིག་ད་ང་ཚོ་ཡང་དབུས་རྒྱུན་ལས་ཟུར་པ་ཡིན་པ་གང་ཞིག་ཅིག་ལ་ཡ་ཐད་ཀར་ཅིག་ད་ང་ཚོ་ཡང་སྐབས་དེ་དུས་ང་གཞུང་གི་ཅིག་ལས་དོན་ཐོག་ལ་ཡ་གོ་གནས་ཤིག་ཡོད་དུས་སྒང་ལ་ཡ་དེ་འདྲའི་ལམ་སྟོན་ཞུ་རོགས་ག་སོགས་ཅིག་ཞུ་མཁན་ཟེར་མཁན་མི་འདུག་ཡིན་ནའི་ད་ལྟ་ངས་ཞུས་པ་ནང་བཞིན་རེད། ད་ལྟའི་གི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནང་ཐག་གཅོད་གནང་པ་དེ་ལ་ཡ་བསྐྱར་ཞིབ་གནང་དགོས་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག་བསྐྱར་ཞིབ་གནང་པའི་སྐབས་ལ་ཡ་ང་ཚོ་དམིགས་ཡུལ་གཅིག་རང་ལ་ཡ་ག་སོགས་ཅིག་ད་མ་བསྟན་པའི་ཐོག་ནས་དམིགས་ཡུལ་བཞི་ཀ་ལ་ཡ་གཞོན་ནུ་ལྷན་ཚོགས་ཀྱི་དངོས་གནས་ས་གནས་ཡོངས་རྫོགས་ཀྱི་ཚོགས་མི་ཡོངས་རྫོགས་ཀྱི་ཨ་ནི་ངོས་ལེན་དང་ཁས་ལེན་ལག་ལེན་བསྟར་གྱི་འདུག་པས་མི་འདུག་པས་དེའི་ཐོག་ལ་ཞིབ་འཇུག་གནང་ཐུབ་པ་ཡིན་ན། ཨ་ནི་དེ་ལ་དཔག་པའི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་དངོས་གནས་ཅིག་ད་ཆིག་སྒྲིལ་ཡོང་ཡག་ཐོག་ལ་ཡ་ཕན་ཐོགས་བྱུང་གི་རེད་བསམ་བསམ་འདྲ་པོ་ཞིག་དྲན་གྱི་ཡོད། ཨ་ནི་རང་བཙན་རྩོད་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་དོགས་པ་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་དུས་སྒང་ལ་ཡ་ད་དྲི་བ་འདི་གཞི་རྒྱ་ཆེན་པོ་ཞེ་དྲག་རེད་བསམ་བསམ་འདྲ་པོ་ཞིག་དྲན་གྱི་ཡོད། ད་སྤྱིར་བཏང་རང་བཙན་རྩོད་པ་ཙམ་གྱིས་ཨ་ནི་བོད་མིའི་གི་རྩ་དོན་བསྒྲུབ་བྱ་དབུ་མའི་ལམ་གྱི་དམིགས་ཡུལ་སྒྲུབ་ཡག་གི་ཐོག་ལ་ཡ་གནོད་སྐྱོན་བྱེད་ཀྱི་ཡོད་རེད་ཟེར་ངས་འདི་དངོས་གནས་རྩ་བ་ནས་བྱེད་ཀྱི་མེད། ཡིན་ན་ཡང་ད་རང་བཙན་རྩོད་མཁན་ཁག་ཅིག་གིས་ད་ཉུང་ཤས་ཞེ་པོ་ཅིག་རེད། དེ་ཚོའི་གི་ཨ་ནི་རང་བཙན་གྱི་འབོད་སྒྲ་དེ་ཁ་ལ་འཁྱེར་བྱས་རེད་བ། ཨ་ནི་ཅིག་ད་བཙན་བྱོལ་བོད་གཞུང་གི་ འཛིན་བཞག་པའི་སྲིད་བྱུས་འདིའི་ཐོག་ལ་ཡ་ཨ་ནི་སྐྱོན་བརྗོད་ག་སོགས་ཅིག་ད་གཞི་མེད་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཡ། དེ་ག་ནང་བཞིན་ད་ཁག་ཅིག་གིས་ཐད་ཀར་སྐྱབས་མགོན་རིན་པོ་ཆེ་ལ་ཡིན་པ་ཡིན་པ་ནས་ཨ་ནི་ཐད་ཀར་སྐྱོན་བརྗོད་ཆེན་པོ་བྱེད་ཡ། ད་དེ་ཚོ་གཞོན་ལྷན་ཚོགས་ཀྱི་དམིགས་ཡུལ་དང་འགལ་བ་ཅིག་ལགས་སོ། ཐད་ཀར་འགལ་བསྡད་པ་ཅིག་གནས་ཚུལ་ཆགས་ཀྱི་ཡོད་དུས་སྒང་ལ་ཡ། ལགས་སོ། དེ་ཚོའི་ཐོག་ནས་ད་ཏན་ཏན་ང་ཚོ་གསལ་པོ་བྱུང་སོང་། ཨ་ནི་ད་བསྟན་འཛིན་འཇིགས་མེད་ལགས་གསུང་རོགས་གནང་། ལགས་རྡོ་རྗེ་ལགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ད་ཚང་མའི་ངོས་ནས་རྩ་ཆེན་པོ་རེད་ཟེར་ཏེ་གསུང་གི་ཡོད་རེད། གལ་ཆེན་པོ་རེད་ཟེར་ཏེ་གསུང་གི་ཡོད་རེད། ལྷག་པར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ཨ་ནི་བོད་ཕྱི་ནང་གཉིས་ཀྱི་ཨ་ནི་བོད་མི་ཚོ་གི་རེ་བ་བྱེད་ས་དང་ད་ག་ནང་བཞིན་རྒྱ་ནག་གཞུང་གིས་ད་དམ་ཟབ་བྱེད་ཡ་གི་ལྷན་ཚོགས་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གི་གནས་སྟངས་དེ་ད་ཅི་ངས་ཞུས་པ་ནང་བཞིན་རེད། བློ་ཕམ་ཞེ་དྲག་གི་བློ་ཕམ་གྱི་ད་ཞེ་དྲག་གི་ད་གནས་ཚུལ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཉེ་ཆར་ཨ་ནི་ཨ་རིའི་རླུང་འཕྲིན་ཁང་ལ་ཡ་བཀའ་ཟུར་རྒྱ་རི་རིན་པོ་ཆེ་གིས་ད་ཅིག་དྲི་བ་དྲིས་ལན་གྱི་རྒྱུན་དུ་ད་ང་རང་ཚོ་གི་སྒྲིག་འཛུགས་ལ་ཡ་ཅིག་བཀའ་སློབ་ལམ་སྟོན་ཅིག་ཕེབས་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ནི་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ནང་ལ་ཡ་བཀའ་ཟུར་བསྟན་འཛིན་བཀྲས་མཐོང་རྣམ་རྒྱལ་ལགས་ཀྱིས་ཡིན་པ་ཡིན་ནའི་ཁོ་རང་ཚོ་གི་གཉིས་ཆ་གིས་ད་སེམས་ཐག་ཉེ་པོ་བྱས་བྱས་ཨ་ནི་ད་ལྟའི་གི་གཞོན་ནུ་ལྷན་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་ཡ་བཀའ་སློབ་ལམ་སྟོན་ཕེབས་ཡོད་རེད། དེ་ཨ་ནི་ས་གནས་སྒེར་གྱི་རྒྱུན་ལས་ཚོ་རེད། ཚོགས་མི་ཚོ་གིས་ངེས་པར་དུ་དོ་སྣང་གནང་དགོས་འདུག་བྱས་བྱས་ངས་འབོད་སྐུལ་ཞུ་གི་ཡོད། ད་ག་ནང་བཞིན་ད་ད་ལྟའི་གི་ད་དྲི་བ་དེ་གི་ལན་དེ་ད་ཁོ་རང་ཚོ་གི་ཨ་ནི་ས་གནས་ལ་ཡ་ངོ་སྤྲོད་ལག་ཁྱེར་གསར་པ་བཟོ་ཡ་དང་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མིང་གི་བརྗེ་པོ་རྒྱག་ཡ་དེ་ཚོ་སྒྲིག་གཞི་དང་འགལ་བའི་གི་ལས་ཀ་ཅིག་ལ་ཡ་ང་ཚོ་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ང་ཚོ་ནིའུ་ཡོག་ནས་འཕྲིན་ལས་སྐལ་བཟང་ལགས་ཁ་པར་འདུག་འཕྲིན་ལས་སྐལ་བཟང་ལགས། ཁྱེད་རང་བསམ་ཚུལ་ཡིན་ན་དྲི་བ་ཡིན་ན་ཐུང་ཙམ་གསལ་པོ་ཅིག་གསུང་རོགས་གནང་། གསུམ་ཀ་ལ་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་ད་གནས་ཚུལ་འདིའི་ཐོག་ལ་ཡ་ངོ་མ་ང་རང་ནིའུ་ཡོག་གཞོན་ནུ་ཚོགས་གཙོ་བྱས་བྱས་དེ་དུས་རྡ་རམ་ས་ལ་ཚོགས་ཆེན་ལ་བཅར་ཡིན། ཨ་ནི་སྤྱིར་བཏང་གནས་ཚུལ་མང་པོ་ཞེ་དྲག་རེད། ནས་ངས་ད་ལྟ་བསྟན་འཛིན་འཇིགས་མེད་ལགས་ལ་དྲི་བ་མདོར་བསྡུས་ཅིག་ཞུ་ཡ་ལ་ཡ། ད་ལྟ་ང་ཚོ་ཚོགས་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ག་དངོས་ཡོད་གནས་ཚུལ་དང་མཚུངས་པ་གི་ལས་ཀ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ངའི་དྲི་བ་དེ་ལ་ཡ་གཞོན་ནུ་ཚོགས་པ་ངོས་ནས་ཡ་ནི་དངོས་ཡོད་གནས་ཚུལ་ཅིག་ཡ་ནི་གཞོན་ནུ་ཚོགས་མི་ཚང་མའི་གི་དངོས་ཡོད་གནས་ཚུལ་གྱི་བསམ་ཚུལ་དེ་ག་རེ་ཡིན་མིན་ད་ལྟ་བར་དུ་ལ་ཡ་ནི་ཞིབ་འཇུག་ག་རེ་བྱས་གནང་གི་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ད་ལྟ་འཇིགས་མེད་ལགས་ཀྱིས་གསུངས་གནང་སོང་། ཨ་ནི་གཞོན་ནུ་གི་ལངས་ཕྱོགས་འགྱུར་བ་བཏང་བ་ཡིན་ན་འགྲོ་སྟངས་ཅིག་ཡོད་རེད། འགྲོ་སྟངས་གཞིར་བཟུང་གི་ང་ཚོ་སྔོན་མ་རྡ་རམ་ས་ལ་ལ་ཚོགས་ཆེན་ཅིག་ཚོགས་ཡོད་རེད། ཚོགས་ཆེན་ཅིག་ཚོགས་པའི་སྐབས་ལ་ས་གནས་སྒེར་ལ་ཡ་ཨ་ནི་ང་ཚོ་ལངས་ཕྱོགས་ཀྱི་ཐོག་ལ་ཡ་ཚོགས་ཆེན་ཚོགས་ཀྱི་ཡོད་ཟེར་ལ་ཚོགས་ཆེན་ཡ་སྐད་བཏང་ཡོད་རེད་དེ། ཡིན་ནའི་ས་གནས་སྒེར་ལ་ཡ་ཨ་ནི་ལངས་ཕྱོགས་ཀྱི་ཐོག་དང་ཨ་ནི་བསམ་ཚུལ་བཤད་ཡ་ལ་སེ་ཀེན་གཅིག་སྐར་མ་གཅིག་གི་གོ་སྐབས་སྤྲད་ཡོད་མ་རེད་ཁོང་ཚོ་ལ་ཡ། འདི་ཡིན་ཙང་ཁོ་རང་ཚོ་བློ་ཕམ་བྱས་ནས་མར་ཐོན་དགོས་ཡ་གི་གནས་ཚུལ་འདི་འདྲ་བྱུང་རེད། ལགས་སོ། ད་ཁྱེད་ཚོ་གསལ་པོ་བྱུང་སོང་། དེ་ནས་ང་ཚོ་ད་ལྟ་ཁ་པར་མང་པོ་ཅིག་ཡོང་། བལ་ཡུལ་གྱི་སྤོག་ར་ནས་བསམ་གྲུབ་ལགས་ཁ་པར་འདུག་བསམ་གྲུབ་ལགས་ཁྱེད་རང་གསུང་རོགས་གནང་། ལགས་སོ་སྐུ་ངོ་ལགས། ད་དེ་རིང་སྐུ་ངོ་གཉིས་ལ་ངས་ཞུ་ཡས་ཅིག་ལ་ཨ་ནི། སྐུ་ངོ་གཉིས་ལ་ངས་ཞུ་ཡས་ཅིག་ལ་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ཨ་རི་ལ་ཕེབས་པའི་སྐབས་སུ་ལ་ཕོ་བྲང་དཀར་པོ་མཇལ་བའི་སྐབས་སུ་ལ་ཨ་ནི་ཨ་རི་གི་སྲིད་འཛིན་ཨོ་བྷ་མ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་གཞི་བཟུང་གསུང་བ་གནང་ཡས། ཨ་ནི་ཁྱེད་རང་གི་དབུ་མའི་ལམ་ལ་ཡིན་ན་ངས་རྒྱབ་སྐྱོར་གཙང་མ་ཡོད། རང་བཙན་ལ་ཡིན་ན་རྒྱབ་སྐྱོར་མེད་ཟེར། སྲིད་འཛིན་ཨོ་བྷ་མ་གིས་འདི་གི་གསུངས་ཡོད་རེད། ཨ་ནི་འདི་འདྲ་གསུངས་དུས་གང་རེད། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་འདི་ཨ་ནི་ཨ་རི་དེ་འདྲའི་རྒྱལ་ཁབ་ཆེན་པོ་ཞིག་ངོས་ལེན་མ་བྱས་ན་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་དེ་ལྟ་བ་དམིགས་ཡུལ་དེ་ག་ལ་འཁུར་གྱི་རེད་ཟེར་ངས་དྲི་བ་དྲིས་ལན་འདི་ཡིན། ཐུགས་རྗེ་གནང་། ལགས་སོ། ད་ལྟ་ཁྱེད་རང་དྲི་བ་དེ་ད་གིན་ནས་བསྟན་འཛིན་འཇིགས་མེད་ལགས་གསུངས་སོང་། དེ་ནས་ད་བསྟན་འཛིན་འཇིགས་མེད་ལགས། ད་ང་ཚོ་འདི་དྲི་བ་གཅིག་མ་གཏོགས་འགྲོ་ས་མ་རེད། ད་མི་མང་གི་བསམ་ཚུལ་ནང་ག་རེ་ཡོང་གི་ཡོད་རེད་ཟེར་ན། གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་འདི་སྔན་མ་ནང་བཞིན་སྒྲིག་འཛུགས་དེ་རང་ཚུགས་བརྟན་པོ་མི་འདུག་གཞོན་ནུ་ཚོགས་པའི་འགོ་ཁྲིད་ཁག་ཅིག་མི་རེ་ཟུང་གི་བཀོད་ཇུས་འོག་འགྲོ་གི་འདུག་ཟེར་སྐྱོན་བརྗོད་མང་པོ་ཅིག་ཡོང་གི་འདུག་ཁྱེད་རང་གིས་བལྟས་ན་སྐྱོན་བརྗོད་དེ་ཚོ་དངོས་གནས་ཡང་དག་པ་ཅིག་རེད་པས། ཡང་ན་དེ་ཅིག་འགན་མ་འཁུར་བའི་ད་སྲིད་ཀྱི་དཀྲོག་གཏམ་བཟོ་འདྲ་ཅིག་མཐོང་གི་ཡོད། ཁྱེད་རང་གིས་དེ་ལན་ཅིག་རྒྱག་པ་ཡིན་ན་ལན་ག་རེ་རྒྱག་གི་ཡིན། ལགས་འོང་། ད་ལོ་45་གི་དུས་ལ་ཡ་ང་ཚོ་གཟིགས་པ་རེད་ཅེ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་ཡུལ་རེད། ལངས་ཕྱོགས་རེད། འདི་ང་ཚོ་བརྟན་པོ་གནས་བསྡད་ཡོད་རེད་བ། འདི་རང་ཚུགས་བརྟན་པོ་ཡིན་པ་ཅིག་ལ་ཡ་ང་ཚོའི་ངོས་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད། ད་སྤྱི་ཚོགས་ནང་ལ་ཡ་ད་བཀའ་མོལ་འདྲ་མི་འདྲ་སླེབས་ཀྱི་ཡོད་རེད། དེ་དམངས་གཙོ་གི་འགྲོ་སྟངས་རེད། སླེབས་དགོས་ཀྱི་ཡོད་རེད། སླེབས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་སླེབས་པ་དེ་ལ་ཡ་ཡག་པོ་རེད་བསམ་གྱི་འདུག་རེད་བ། ཡིན་པ་ཡིན་ནའི་ང་ཚོ་ངོས་ནས་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་མི་རེ་ཟུང་གི་འོག་ལ་ཡ་འགྲོ་ཡ་དེ་ད་དེ་དངོས་ཡོད་གནས་ཚུལ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཟེར་བྱས་ཞུ་ཡ་ཡིན། ལྷག་པར་དུ་ང་ཚོ་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་ང་རང་ཚོ་གི་ཚོགས་ཆེན་རེད། ད་ག་ནང་བཞིན་འགན་འཛིན་ལྷན་ཚོགས་ལ་ཡ་ཨ་ནི་རྒྱུན་ལས་ཚང་མ་འཛོམས་བྱས། ཨ་ནི་བསམ་ཚུལ་སྤུངས་བྱས། ཨ་ནི་གྲོས་འཆར་གཏན་འབེབས་བྱས་བྱས་ང་ཚོ་ལག་ལེན་བསྟར་བྱས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་སྔོན་མ་ཡིན་པ་ཡིན་ནའི་མི་རེ་ཟུང་གི་འོག་ལ་ཡ་འགྲོ་བ་དེ་ངས་ངོས་འཛིན་བྱེད་ཀྱི་མེད། མ་འོངས་པ་ཡིན་ནའི་འགྲོ་གི་མ་རེད་ཟེར་བྱས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ལྟ་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་རེད། ཡིན་ན་སྐབས་སུ་བབ་པའི་ང་ཚོ་དེ་རིང་ལས་རིམ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་དང་། སྤྱི་ཁྱབ་དྲུང་ཆེ་ཟུར་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་གོང་ས་མཆོག་གི་ཐེངས་འདིའི་ཨ་རི་དང་ཁེ་ན་ཌའི་ཆིབས་བསྒྱུར་མཛད་འཆར་སྐོར་དང་། ཐུགས་རྗེ་ཆེ་གནང་པད་མ་ལགས། རྡ་རམ་ས་ལའི་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་43་འཁོར་བའི་